རྣམ་དག་ཚུལ་ཁྲིམས་གསེར་གྱི་ས་གཞིའི་སྟེང་། བསྟན་འཛིན་དཔའ་མོའི་རལ་གླིང་བསྐྱོད་པའི་གཟིར། ཤེས་རབ་གཉིས་ལྡན་སྣང་བའི་ཆོས་ཀྱི་སོགས། ཐུབ་མཆོག་བདེན་རྒྱལ་གྲུབ་ལ་ཕྱག་འཚལ་ལོ། ཞེས་མཆོད་པར་བརྗོད་པ་སྔོན་དུ་བཏང་ནས། སྤྱི་ལོ་2025ལོ་ཡི་གཏམ་བཤད་སྦྱོང་བརྡར་ལ་ཕེབས་པའི་རྒན་རྣམ་པ་གཉིས་དང་མཁན་པོ་དང་དགེ་བའི་བཤེས་གཉེན་ཆོས་གྲོགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་དེ་རིང་ངའི་གཏམ་བཤད་ཀྱི་བརྗོད་གཞི་ནི། ཕྱི་པ་ནང་པ་སྐྱབས་འགྲོའི་ཁྱད་ཅེས་གསུངས་པ་ལྟར། དེང་སང་གི་ནང་པའི་མིང་ཆད་དང་ཁྱད་པར། བཙུན་པ་དང་བཙུན་མ་རྣམས་ནང་པ་ཡིན་མིན་སྐོར་དེ་སྐོར་ལ་ཞུ་གི་ཡིན། ཨ་ནི་ད་ཕྱི་པ་ནང་པ་སྐྱབས་འགྲོ་ཁྱད་ལྡན་ཤེས་པ་ལ་དང་པོ། སྐྱབས་འགྲོ་ཟེར་བ་དང་སྐྱབས་སུ་འགྲོ་བའི་ད། སྐྱབས་ཡང་དག་པ་དེ་སུ་རེད། སྐྱབས་ཡང་དག་པ་དེ་སུ་རེད་དང་། ཨ་ནི་སྐྱབས་སུ་འགྲོ་བའི་སྐྱབས་རྣམས་ལ་དང་། འདུ་ཤེས་གང་བཞག་དགོས་པ་དང་། ཨ་ནི་སྐྱབས་འགྲོ་གི་ཕན་ག་རེ་ཡོད་རེད་དེ་ཐོག་ལ་གསུང་གི་ཡིན། ད་ལབ་ཀྱི་ཡིན། ཨ་ནི་ད། དེ་དག་དེའི་སྟེང་དུ་ད་ཕྱི་པ་ནང་པ་སྐྱབས་འགྲོ་འདི་ནི་ད། དེ་འདྲ་ཤེས་པ་ལ་དེ་ནི་ཕྱི་པ་ནང་པ་སྐྱབས་འགྲོ་ཁྱད་པར་ཤེས་པ་དང་། དོན་བསྡུས་ཀྱི་ནང་པའི་མིང་ཅན་རྣམས་དང་། བཙུན་པ་བཙུན་མ་རྣམས་ནང་པ་ཡིན་མིན་གྱི་ཁྱད་པར་ཧ་གོ་གི་ཡོད་རེད། ཨ་ནི་དེ་འདྲ་ལ་བརྟེན་ནས་ད་དང་པོ་ད་སྐྱབས་འགྲོ་ཟེར་བ་ག་རེ་རེད་ཟེར་ན་དེའི་ཐོག་ལ་ཞུ་གི་ཡིན། ཨ་ནི་ད་སྐྱབས་འགྲོ་ཟེར་བ་ནི་ད། མ་རིག་པའི་སྡུག་བསྔལ་སོགས་ཉོན་མོངས་ལས་སྐྱོབ་པའི་རྗེས་སུ་འཇུག་པས་ན་སྐྱབས་སུ་འགྲོ་བའམ་སྐྱབས་འགྲོ་ཟེར་གྱི་རེད། ཨ་ནི་ང་རང་ཚོའི་ད་སྐྱབས་ཡང་དག་པ་སུ་ཡིན་མིན་མི་ཤེས་ན། ཨ་ནི་ཉོན་མོངས་ལས་ཐར་བའི་ཐར་ལམ་འདི་ཡག་པོ་རྙེད་ཐུབ་ཡ་ཟེར་བའི་དཀའ་ལས་ཁག་པོ་རེད། ཨ་ནི་དེ་འདྲ་ལ་བརྟེན་ནས་ད་སྐྱབས་ཡང་དག་པ་སུ་རེད་ཟེར་ཞུ་བ་ཡིན་ན། ད་དཀོན་མཆོག་གསུམ་རེད། ཚང་མ་མཁྱེན་གྱི་ཡོད་ས་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་དེ་གསུམ་རེད། ཨ་ནི་དེ་འདྲའི་དཀོན་མཆོག་གསུམ་དེ་ལ་ཡང་ཨ་ནི་འདུ་ཤེས་ག་འདྲས་བཞག་དགོས་རེད་ཟེར་ཞུ་བ་ཡིན་ན། དང་པོ་སོ་སོ་འདི་ཏོག་ཙམ་ན་ཚ་ཕོག་གི་ཡོད་ར་བ་མ་རེད། སྡུག་བསྔལ་ལ་ཡོད་པའི་ནད་པ་བྱས། ཨ་ནི་དེ་རྗེས་ལ་སངས་རྒྱས་ལ་སྨན་པ་བྱས། ཨ་ནི་སྨན་པའི་འདུ་ཤེས། ཆོས་ལ་སྨན་གྱི་འདུ་ཤེས། ཨ་ནི་དགེ་འདུན་ལ་སྣོད་ཀྱི་འདུ་ཤེས་བཞག་དགོས་རེད། ཨ་ནི་དེ་ལྟར་དུ་འདུ་ཤེས་བཞག་པ་ཡིན་ན། ཨ་ནི་བདག་གཞན་ཐམས་ཅད་ནས་སྡུག་བསྔལ་གསུམ་ལས་གྲོལ་བ་མ་ཟད། ཨ་ནི་ལམ་བཟང་པོ་སངས་རྒྱས་ཀྱི་གོ་འཕང་ལ་ཡང་འགྲོ་ཐུབ་ཀྱི་ཡོད་རེད། ཨ་ནི་དེ་འདྲ་ད་ནི་གོང་དུ་ཞུས་པ་ནང་བཞིན་ཨ་ནི་ག་རེ་ཟེར་ད་ནི། སྐྱབས་འགྲོ་དེ་ཡག་པོ་སྲུང་བ་ཡིན་ན་མི་དེ་ནང་པ་ཡིན་པས་ཁྱབ་ཀྱི་རེད། ཨ་ནི་སྐྱབས་འགྲོ་དེ་དང་མ་སྲུང་མཁན་ཁས་མ་ལེན་མཁན་དེ་ཚོ་དེ་ཕྱི་པ་རེད། ཨ་ནི་ད་སྐྱབས་འགྲོ་དེ་ཡག་པོ་སྲུང་དགོས་རེད། ང་ཚོ་ད་རྒྱ་ར་ད་གྲྭ་པ་ཡིན་མ་རེད། ཨ་ནི་ཨ་ནི་ད་ལྟ་ལུང་གཅིག་ཞུ་ཡ་རེད། དེ་མ་སོང་། སངས་རྒྱས་ཀྱིས་ཅིག་སངས་རྒྱས་གང་གསུངས་ཡོད་རེད་ཟེར་ཞུ་བ་ཡིན་ན། ད་མི་ང་ལྟ་བུ་གཅིག་གིས་ད་རང་མ་རེད་གོ་འདུག་གོ། ད་ནང་པ་དང་ཕྱི་པ་སུ་རེད་ཡིན་མིན་དེ་འདྲའི་ཁྱད་པར་འབྱེད་ཐུབ་ཀྱི་མ་རེད། ཨ་ནི་ད་གལ་སྲིད་འདི་ད་ལྟ་གོང་དུ་སངས་རྒྱས་ཀྱིས་གསུངས་པའི་ད་སྐྱབས་འགྲོ་འདི་ཁྱེད་ཚོ་གིས་ཁས་ལེན་པ་ཡིན་ན་འདི་དེ་ནང་པ་ཡིན་པས་ཁྱབ་ཀྱི་རེད། ཨ་ནི་ཁས་མི་ལེན་པ་ཡིན་ན་ཕྱི་པ་ཡིན་པས་ཁྱབ་ཀྱི་རེད་འདྲ་བོ་བསམ་གྱི་འདུག་ཨ་ནི་ད་ལྟ་དུས་སྐབས་སུ་ད་ལྟ་གི་དུས་སུ་ཨ་ནི་ཕྱི་ནང་ག་ནས་ལབ་ད་ང་ཚོ་གི་ག་ལབ། ནམ་རྒྱུན་འདི་ལུགས་སྲོལ་འདྲ་བོ་ཅིག་འདུག་ད་ལུགས་སྲོལ་འདྲ་བོ་དང་། ང་ཚོ་གི་དེ་སོ་སོ་གི་སྤུན་ཀྱག་ཆགས་སོང་། སོ་སོ་གི་ཕ་མ་ཨ་མ་དེ་ཚོ་ད་ནང་པ་ཡིན་ན་སོ་སོ་ཡང་ནང་པ་ཆགས་དགོས་རེད་ཟེར། དེ་འདྲ་དེ་ཡིན་ས་མ་རེད། ཡིན་དགོས་མ་རེད། ཨ་ནི་སོ་སོ་ནང་པ་ཡིན་མིན་ཨུ་ཚུགས་བུ་ཚུགས་དོགས་པ་དེ་འདྲ་ཡོད་མ་རེད། དེ་འདྲ་དཀའ་ལས་ཁག་པོ་མ་རེད་ཟེར། ནང་པ་ཡིན་མིན་གྱི་དོན་ལ། ཨ་ནི་གལ་སྲིད་ཁྱེད་ཀྱིས་ད་དཀོན་མཆོག་གསུམ་ལ། ཁྱེད་ཀྱིས་དཀོན་མཆོག་གསུམ་ལ་ད་འཇིགས་པ་དང་སྡུག་བསྔལ་ལས་སྐྱོབ་པའི་ཡིད་ཆེས་ཡོད་ན་ཁྱེད་རང་ནང་པ་རེད། ཨ་ནི་ཁྱེད་ལ་ཡིད་ཆེས་མེད་ན་ཁྱེད་ཕྱི་པ་རེད། ཨ་ནི། ད་ང་རང་གི་ལྟ་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན། ད་ལྟ་གི་དུས་སུ་ཨ་ནི་བཙུན་པ་དང་བཙུན་མ་དེ་ནང་པ་ཡིན་མིན་སོ་སོ་གིས་ད་ཧ་གོ་གི་མཁྱེན་གྱི་ཡོད་ས་རེད། མ་གཏོགས་ད་མཁྱེན་གྱི་མེད་ན་དང་པོ་རང་ད་སྐྱབས་འགྲོ་ཟེར་བ་དེ་འདི་གི་དོན་དག་ཧ་གོ་ན་སུ་ད་མཁྱེན་ཐུབ་ཀྱི་རེད། ཨ་ནི། མང་པོ་གཙོ་བོ་དེ་འདི་རེད། ད་ག་འདྲ་རེད་ད། ང་རང་ཚོ་གི་མ་རེད། ད་མི་གཞན་པ་གི་སྐྱབས་འགྲོ་ཡག་པོ་གསུང་གི་འདུག་དེ་འདྲ་དེ་འདྲ་ཁོང་གི་སྐྱབས་འགྲོ་ཡག་པོ་གསུང་གི་མི་འདུག་དེ་འདྲ་བརྟག་དཔྱད་བྱས་ནས་སོ་སོ་ལ་ཡོད་པའི། སོ་སོ་ལ་ཡོད་པའི་སྐྱབས་འགྲོ་འདི་ཡག་པོ་བྱས་ནས་གསུངས་ན་སོ་སོ་ལ་ཕན་ཐོགས་ཆེན་པོ་ཡོད་རེད། ཨ་ནི་སོ་སོ་ཡང་འདི་སོ་སོ་ལ་དཔེ་གལ་ཆེན་པོ་རེད། ཨ་ནི་ད་ག་འདྲ་ང་རང་གི་གཏམ་བཤད་དེ་འདི་ག་ཙམ་ཡིན་ས་རེད། མང་པོ་ཅིག་ཞུ་ཡ་མི་འདུག་ད་ལྟ་ཏོག་ཙམ་འདི་ཆགས་སོང་བ་རེད། ག་རེ་ཟེར་དུས་ཆེན་འདྲ་བོ་ཅིག་དབང་འདྲ་བོ། ཨ་ནི་མང་པོ་གྲ་སྒྲིག་འདྲ་བོ་བྱེད་ཐུབ་མ་སོང་། ད་རྗེས་མ་ལོ་ཏོག་ཙམ་དེ་ནི་ཡག་པོ་བྱེད་ཡ་གི་ཏོག་ཙམ་རེ་བ་རྒྱག་གི་མ་རེད། ལགས་སོ། ཐུགས་རྗེ་ཆེ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ལགས་སོ། ཨང་ཀི་12 12།